ང་གཉིས་ནི་བོད་ལྗོངས་ཀོང་པོ་ཉིང་ཁྲི་ས་ཁུལ་ནས་ཡོང་བའི་འགྲན་ཞུགས་པ་ཡིན། ང་ནི་ཡེ་ཤེས་དབང་འདུས་ཡིན། ང་ནི་བདེ་ཆེན་མཚོ་སྒྲོན་ཡིན། དེ་རིང་ང་གཉིས་ཀྱིས་གོན་པའི་གོས་ཆེན་འདི་ནི་ཀོང་པོའི་མི་མང་གིས་ཕ་མེས་ཡང་མེས་ནས་བརྒྱུད་ཡོང་བའི་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་ཀོང་པོའི་གོས་ཆེན་དེ་ཡིན། ཐོག་མར་ངེད་གཉིས་ཀྱིས་ཀོང་པོའི་གྱོན་ཆས་སྐོར་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཞུ་ན། ངས་རྐང་ལ་གྱོན་ཡོད་པ་འདི་ལ་སྣ་ཚོགས་དང་སྣ་བཟང་སྣ་ལེབ་ཞེས་རིགས་གསུམ་སུ་ཡོད་པ་ལས་རྐང་ལྷམ་སྣ་བཟང་ཞེས་པ་དེ་ཡིན། དེའི་རྒྱུ་ཆ་གཙོ་བོ་ནི་སྣམ་བུ་དང་ཕྱུགས་ཟོག་གི་པགས་པ། གོས་ཆེན་བཅས་ལས་གྲུབ་པ་ཞིག་ཡིན། ངས་གྱོན་པའི་རྐང་ལྷམ་དེ་ཡང་རྐང་ལྷམ་སྣ་བཟང་ཟེར་བ་དེ་ཡིན། ངས་ཕྱི་ལ་གྱོན་ཡོད་པ་འདི་ལ་ཀོང་པོའི་མགོ་ཤུབས་ཟེར་གྱི་ཡོད། རྒན་རབས་ཚོའི་ངག་རྒྱུན་ལྟར་ན། གོས་འདི་ནི་བྱིའུ་ལ་དཔེ་བླངས་ནས་བཟོས་པས། རྒྱུན་དུ་གོན་ཡང་དབྱིབས་བྱིའུ་དང་ཧ་ཅང་འདྲ་པོ་ཡོད། ངས་ལུས་ལ་གོན་པའི་འདི་ནི་ཀོང་པོའི་བུ་མོའི་མགོ་ཤུབས་ཟེར་བ་དེ་ཡིན། འདིའི་རྒྱུ་ཆ་གཙོ་བོ་ནི་ཕྱུགས་ཟོག་གི་གཡང་དཀར་ལུག་གི་བལ་དང་ཕྱུགས་ཟོག་གི་ཁུ་ལུ་བཅས་ལས་གྲུབ་པ་ཞིག་ཡིན། ཨ་ནི་ཀོང་པོའི་ས་ཆ་འདི་ནི་བོད་ལྗོངས་ནང་ནས་ས་བབ་དམའ་ལ་ཆར་ཆུ་མང་བའི་ས་ཆ་ཞིག་ཡིན་པས། གོས་རྒྱན་འདི་དག་གི་ཁྱད་ཆོས་ནི་དབྱར་ཁ་ལ་ཆར་ཆུ་མི་ལེན་ཞིང་དགུན་ཁ་ལ་གྲང་མོ་འགོག་ཐུབ་པ་དང་། ས་ལ་བསྡད་དུས་གདན་ལ་གདན་འདྲ་པོ་བྱེད་ཆོག་པའི་ཁྱད་ཆོས་མང་པོ་ཞིག་ན་ཡོད། ངས་མགོ་ལ་གྱོན་ཡོད་པ་འདི་ལ་ཀོང་པོའི་རྒྱ་ཞྭ་ཡར་ལོག་ཟེར་གྱི་ཡོད། འདིའི་རྒྱུ་ཆ་ནི་སྣམ་བུ་དང་གོས་ཆེན་ལས་གྲུབ་པ་ཞིག་ཡིན། ངས་གྱོན་པའི་ཞྭ་མོ་དེའི་མིང་ལ་ཀོང་པོའི་སི་ལིང་ཞྭ་མོ་ཟེར་གྱི་ཡོད། འདི་ནི་སྤྱི་ཚོགས་རྙིང་པའི་སི་ལིང་ཞྭ་མོ་ཞིག་ཡིན། ང་ཚོ་ད་ལྟའི་གི་སི་ལིང་ཞྭ་མོ་འདི་ནི་རྨ་བྱ་དེ་འདྲས་སྤེལ་ཡོད་པས། ཨ་ནི་འདི་སྤྱི་ཚོགས་རྙིང་པའི་གི་སི་ལིང་ཞྭ་མོ་ཞིག་ཡིན། འདི་ནི་གོས་ཆེན་དང་སྣམ་བུ་གཉིས་ལས་གྲུབ་པ་ཞིག་ཡིན། ཐོག་མར་བོད་མི་རིགས་ཀྱི་གོན་ཆས་འདི་དག་ཇི་སྲིད་བར་གནས་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ། བཀའ་དྲིན་ཆེ། ཐུགས་རྗེ་ཆེ།